ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ནས་གནང་སྦྱིན་བཞག་རེད། ལོ་གསར་གྱི་གུང་སེང་དེ་རིང་ནས་འགོ་ཚུགས་རེད། ད་དེ་ཕྲུ་གུ་ཚོ་རྩེད་མོ་རྩེ་གནང་གི་འདུག་ད་ད་ལྟའི་འདིའི་རྩེད་མོ་འདི་ག་རེ་ཟེར་ན། མ་ནས་ཡ་རྒྱུག་ཤར་གློད་བྱས་སྒང་དེ། ཨ་ནི་བོད་ཡིག་ཡི་གེ་ཀ་ཁ་ནས་ཡི་གེ་ཀ་ཁ་ཚང་མ་བྲིས་རེད་དོ། སུ་ཡག་བྲིས་ན་དང་སུ་མགྱོགས་པ་བྲིས་ཐུབ་ན། བསམ་བློ་བཏང་དགོས་རེད། བསམ་བློ་བཏང་ན་བསམ་བློ་བཏང་ན་བྲིས་ཡ་དེ་གང་ཅི་བྲིས་མ་རེད། བསམ་བློ་བཏང་ཡག་པོ་བྲིས་མ་རེད། ཡག་པོ་བྱས་ནས། Come on, come on, come on. ད་དེ་ཡིག་གཟུགས་ཡག་ལོས་ལྟ་ཡར་འདུག་ཕེབས་ཤོག་ཕེབས་ཤོག་ཡག་པོ་བྲིས་ཤོག་ཨ། ལྷོད་ལྷོད་བྱས་ཡག་པོ་བྲིས་ཤོག་ཨ། ད་གུང་སེང་། ཁམས་ཚན་གུང་སེང་ད་དེ་རིང་ནས་འགོ་བཙུགས་དགོས་རེད། ད་ད་གིན་ནས་ཕྲུ་གུ་ཆུང་བ་དང་རྒན་པ་དང་ཚང་མ་ཚར་སོང་། ང་ཚོ་ཚང་མ་ཆོས་ར་ལ་སུ་མགྱོགས་མགྱོགས་འགྲོ་ཐུབ་ན་དེ་བྱས། དུག་ལོག་ཚང་མ་གོན་ཡ་བྱས། ཨོ་རྒན་ལགས་ཕེབས་ཚར་སོང་། ལྷོད་ལྷོད་ཅིག་འགྲོ་བ་ཞིག་རེད། ད་བོད་ཡིག་ཚང་མ་བྲིས་ཚར་སོང་། ད་ང་ཚོ་ཨང་ཀི་གཉིས་པ་རེད་ཤག་གཉིས་པ་རེད་ཤག་ཡིན་ད་ཡིན་ད། ག་འདྲ་བྲིས་འདུག་ལ། གཉིས་པ་ཁྱོད་རེད། གཉིས་པ་ཁོ་རེད་ད། གཉིས་པ་ཁོ་རེད་ད། གཉིས་པ་ང་ཚོ་བྱམས་བརྩེ་རེད་ད། བྱམས་བརྩེ། བྱམས་བརྩེ་བྱམས་བརྩེ་བྱམས་བརྩེ། ཨ་ནི། བྱ། ར་ཉ་རཉ། ར་ད་བཏགས་ར་ད་ད་ར་ན་ར། ར་བ་བཏགས་ར་མ་བཏགས་ར། ར་ཙ་བཏགས་ར་ཛ་བཏགས་རྫ། ར་ཉ་རཉ། Good. Yes! ཨང་ཀི་གཉིས་པ། ང་ཚོ་ཨང་ཀི་གཉིས་པ་ཐོབ་སོང་། ཝ། ཨ་མ་15་ཙམ་བྲིས་ཤག་པང་ཡོད་མ་རེད་དེ་འདྲ། ད་དེ་བ་འདི་ང་བ་བྱས་ར་ཞེ་མ་སུ་དང་། དང་པོ་བོད་ཡིག་སུས་བཟོས་པ་དང་དེ་ལས་བྲིས་མི་འདུག་ཨ་ནི། ཐོགས་མེད་བུ་གྲགས། 15་བྲིས་དང་དེ་12་བྲིས་དང་གཉིས་ཡོད་ར། ཐོགས་མེད་བུ་གྲགས། ཡོད་ར། ད་བོད་ཡིག་སུ་ཡག་པོ་བྲིས་ན་བྲིས་འདུག་ལྟ་ཡ་རེད། ར་ང་བཏགས་རྔ། ར་མ་བཏགས་རྨ། འདི་ནས། གྲངས་ཀ་རྩིས་གྲངས་ཀ་རྩིས། ར་བ་བཏགས་རྦ་ར་བ་བཏགས་རྦ། ད་དེ་ཡང་ཡག་པོ་འདུག་ད། བོད་ཡིག་སུ་ཡག་པོ་བྲིས་ལྟ་ཡ་རེད་འདུག་ཆེ། སུ་རེད་སུ་རེད། ད་ཁོ་རང་དེ་དཔེ་ལྷོད་ལྷོད་ཞུ་བྲིས་དང་ད་ལྟ་འདི་ད་ཡིན་མི་རེད་ཤི་ད་ཆོག་རེད། མ་འདི་མ་རེད། འདི་མ་རེད། འདི་གང་ལ་འདི། འདི་ད་ཨེ་འདི་དོ། སུ་རེད་ད། ཨ་ལེ་ད་ཞོགས་ཀས་ཀྱི་རྩེད་མོ་འདི་ད་ག་རང་མཇུག་སྒྲིལ་གྱི་ཡིན་གསུངས་སོང་། ཆུ་ཚོད་11་ཕྱེད་ཀ་ཟིན་འགྲོ་དོན་ནི་ཞལ་ལག་རེད་ཤག་ང་ཚོ། ད་རེས་ཀྱི་རྩེད་མོ་འདི་ཚར་སོང་གསུངས། ལགས་སོ་ལྷན་རྒྱས་ད། ད་རྩོམ་པ་པོ་ཡག་པོ་དེ་ནས་སླེབས་འདུག་ད། རྩོམ་པ་པོ་གསར་པ་དེ་འདྲ། འདི་སྐོར་འདི་སྐོར་ད། སམ་བྷོ་ཊ་གསར་པ། ཁམས་བཟང་ཁམས་བཟང་། ངས་རྒྱ་བོ་ངས་གཡུག་བཞག་ཡིན་ད། ཡ་ད་སི་རི་ལེ་མ་སྟ་ད་བྱེད་ལ་ཡིན་ད། ཨོ་ཡ། གཅིག་སུ་ད་རྒན་ལམ་ཟི་ལ། ཧོ་ཧོ་དེ་རིང་ང་ཚ་བ་སྐྱ་ས་ལ་ཤི།